རྣམ་པ་ལྷན་རྒྱས་བོད་མེ་སྟག་ལོའི་ལོ་གསར་སྤྲོ་པོ་བྱུང་ཡོད་ཤག་ལ། ཡོད་དོ་ཡོད་དོ། ད་རེས་དངོས་འབྲེལ་ཡོད་དོ། ལ་མཐའ་མའི་གསར་རྩོམ་ཚིག་རྒྱག་ཡོང་གི་ཡོད་དོ། མདུན་ནས་བསྟོད་བསྔགས་གཏང་གི། རྒྱབ་ནས་ལབ་ལབ་གཏང་གི། དེ་འདྲའི་གྲོགས་པོ་གྲོགས་མོ་མེད་ན་དེ་བས་དགའ་བ། ལས་རོགས་ཕན་ཚུན་བར་ལ་རྒྱབ་མདུན་ལས་ཀ་མ་བྱེད། ཚང་མ་འཚོ་བའི་ཆེད་དུ་དཀའ་ལས་རྒྱབ་མཁན་ཆ་རེད། ཨོ་རེད་རེད་རེད། སློབ་གྲྭ་ཆེན་མོ་གཉིས་ཟེར། ཞིབ་འཇུག་སློབ་མ་གཉིས་ཟེར། བོད་ཀྱི་རིག་གནས་བྲིས་ཙང་མཛུབ་གུ་ཁ་ལ་བཅུག་སོང་ཨ། གུས་པས་བོད་སྐད་རྒྱབ་དུས་ལྕེ་ལ་མདུད་པ་ཐེབས་སོང་། ར་མ་ལུག་སྐད་ཆ་མཐུག་པོ་ནང་བཞིན་ལུས་སོང་། ཕྱུག་པོས་རྫུན་མ་བཤད་ཀྱང་ཡིད་ཆེས་བྱེད་མཁན་མང་བ། དབུལ་པོས་དྲང་པོ་བཤད་ཀྱང་ཡིད་ཆེས་བྱེད་མཁན་ཉུང་བ། དྲིན་ཆེན་ཕ་མ་བཞུགས་དུས་སྲི་ཞུ་ཞབས་ཏོག་མེད་པ། ཕ་མ་མེད་པའི་དུས་སུ་འགྱོད་པ་སྐྱེ་མཁན་མང་བ། ལུས་ལ་གསེར་དངུལ་རྒྱན་ཆ་སྣ་མིན་སྣ་ཚོགས་བཏགས་ནས། ཁོག་ལ་ཤེས་བྱ་མེད་ན་གཟི་བརྗིད་ཁོག་སྟོང་མེད་ནའོ། སྒྲིག་གཤོམ་ཅ་དངོས་མང་པོ་ཕངས་སེམས་མེད་པར་ཉོས་སོང་། ཉིན་རེའི་ལྟོ་ཐེངས་གསུམ་པོ་ཙག་ཙིག་ཁོ་ན་མཆོད་སོང་། ཆོས་སོ། ད་ག་རང་པས། གྲོགས་ཁོ་ན་བསམ་ནས་ཕྱི་ཟས་ཤ་སྟག་མ་མཆོད། གོམས་གཤིས་ངན་པས་མ་ཚད་ལུས་ལ་ནད་གཅོང་ཕོག་ཡོང་། ལགས་སོ། ཤ་མར་རྩམ་པ་ལ་སོགས་ཡུན་རིང་གོམས་པའི་ཟས་སྐོམ། བོད་ཡུལ་མཐོ་སྒང་ལུང་པར་དེ་བས་ལུས་ལ་འཕྲོད་པ། ཚ་བའི་ཡུལ་ལུང་ཡིན་ན་དེ་ལ་འཚམ་པའི་ཟས་གོས། བོད་མིའི་ལུས་ལ་འཕྲོད་པ་བོད་ཟས་བོད་ཆས་ཡིན་དོ། ཐོ་རེངས་སློབ་གྲྭའི་ནང་ནས་ཚུལ་མིན་དགའ་རོགས་བསྒྲིགས་ན། སློབ་གྲྭ་མ་ཐོན་གོང་ནས་ཕྲུ་གུའི་ཕ་མ་ཆགས་ཡོང་། སློབ་གྲྭ་འགྲིམ་པའི་དུས་སུ་དཀའ་ངལ་ཆེན་པོ་ཡོད་ཀྱང་། དེ་ལས་ལྷག་པའི་དཀའ་ངལ་སྤྱི་ཚོགས་ཐོག་ལ་ཡོད་རེད་ད། ཨ་ལས་མི། སློབ་ཆེན་ཐོན་པའི་ཕྲུ་གུ་སེམས་ཤུགས་ཆག་པ་མ་གནང་། གཞུང་ཞབས་ཁོ་ན་སྒུག་ནས་མི་ཚེ་སྟོང་ཟད་མ་གཏོང་། ཕྱི་ཡི་ཁང་པར་བལྟས་ན་དབུལ་ཕྱུག་དབྱེ་བ་མེད་ཀྱང་། བཟའ་བཏུང་འཚོ་བའི་གོམས་གཤིས་གནམ་སའི་ཁྱད་པར་ཤོར་སོང་ཨ། ཁང་བཟང་ཀླུ་ཡི་ཕོ་བྲང་ཕྱི་ནང་གཉིས་ཀ་མཛེས་པ། ནང་མི་ལུས་ཟུངས་སྐྱོ་པོ་དཔྱིད་ཀའི་མ་མོ་འདྲ་བྱུང་། ཕྱུག་པོ་ཆགས་པའི་ཆེད་དུ་གཟུགས་པོ་སྣང་མེད་མ་གཏོང་། གཟུགས་གཞི་བདེ་ཐང་མེད་ན་ཕྱུག་པོ་ཆགས་ཀྱང་གང་ཡོང་མ་རེད་པས། ད་ག་རང་རེད་དོ། ཐ་མག་དུག་གི་ཐོན་རྫས་མ་མཆོད་ཞུ་བ་མེད་ཀྱང་། གློ་བ་གངས་རི་དཀར་པོ་རྫ་རི་ནག་པོ་ཆགས་ཡོང་། ཨ་ལས་མི། ཨ་རག་སྦི་རག་སྣ་ཚོགས་མཆོད་ཚོད་མ་གནང་ཡིན་ན། མཆིན་པ་ཁྲག་གི་རྒྱ་མཚོ་ནུས་པ་མེད་པ་ཆགས་ཡོང་། རེད་རང་རེད་ད། ཕྱུག་པོས་ཁང་པ་རྒྱོབ་པར་དབུལ་པོས་ལད་ཟློས་མ་བྱེད། དེ་ལས་བདེ་ཐང་ཆེད་དུ་བཟའ་བཏུང་ཡག་གནང་ཤོག་གདོང་ལ་དཀར་དམར་བྱུག་རྫས་མ་བྱུག་ཞུ་ཡ་མི་འདུག་ཚད་དང་རན་པའི་མཛེས་བཟོ་འཛམ་གླིང་ཡོངས་ལ་དར་སོང་། ཞབས་སུ་དཀར་པོ་བྱུག་ན་ཚད་དང་རན་པོ་བྱུག་རོགས། ཉེ་དེ་ཨམ་ཅོག་ནག་པོ་མངོན་གསལ་གང་ལས་དོད་འདུག་ཨ། ཨ་ལས་མི། སྔ་དྲོ་མངར་མོ་མཆོད་སོང་། ཕྱི་དྲོ་སྐྱུར་མོ་མཆོད་སོང་། སྔ་འགྱུར་གཉིས་ཀྱི་བར་ནས་ལུས་པོ་གཅོང་ལ་ཚུད་སོང་། ཨ་ནི། གཟའ་མཇུག་རིང་ཟིན་ནས་མཚན་གང་གང་སར་འཁྱམས་སོང་། ཞོགས་པ་སྔས་མགོའི་མདུན་ལ་ཕ་མས་ཞོགས་ཟས་བསྐྱལ་འདུག་གོ། ངོ་ཚ་ལ་ས་ཚི། སྐྲ་ལོ་དམར་སེར་བཟོས་ཚད་མི་ངན་རེད་ཅེས་མ་གསུང་། ཕྱི་ཚུལ་ཁོ་ནའི་ཐོག་ནས་བཟང་ངན་ཤེས་ཀྱི་མ་རེད་ད། ཨ་ལས་མི། ཤོ་སྦག་རྒྱན་འཛུགས་ཟེར་བ་རྩེད་མོ་རེད་ཅེས་མ་གསུང་། བདེ་སྐྱིད་ཁྱིམ་ཚང་མང་པོ་རྒྱན་འཛུགས་བྱས་ནས་བསྐྱལ་སོང་། ད་ག་རང་རེད་དོ།